སྐུ་ཁམས་བཟང་། VOA ཨ་རིའི་རླུང་འཕྲིན་ཁང་གི་བུད་མེད་ཀྱི་ལེ་ཚན་གྱི་དེ་རིང་གི་གླེང་གཞི་ནི་བོད་ཀྱི་འཕེལ་རྒྱས་གསར་ཤོས་ཤིག་བཀའ་མོལ་ཞུ་གི་ཡིན། མི་ལོ་1000་འགྲོ་གྲབས་ཡོད་པའི་བོད་ཀྱི་གྲུབ་མཐའ་ཆེན་པོ་ས་སྐྱ་པའི་ལོ་རྒྱུས་དང་ཆོས་བརྒྱུད་ཀྱི་ནང་ལ། དམ་པའི་ཆོས་ཀྱི་དོན་གཉེར་གྱི་སླད་དུ། ཐར་པའི་དོན་གཉེར་གྱི་སླད་དུ་རབ་ཏུ་བྱུང་བའི་ལམ་ལ་ཞུགས་མཁན་གྱི་བུད་མེད་རྣམ་པ་ལ། བཙུན་མ་རྣམ་པ་ལ་ས་སྐྱའི་བཙུན་མའི་མཐོ་སློབ་ཀྱི་བསླབ་པ་མཐར་སོན་གྱི་ཕྱག་འཁྱེར་འབུལ་བཞེས་ཀྱི་མཛད་སྒོ་ལོ་རྒྱུས་ནང་གི་ཐོག་མ་ཐེངས་དང་པོ་དེ་ཉེ་ལམ་2019ཕྱི་ཟླ་11གི་ཚེས་13ལ་བཙན་བྱོལ་རྒྱ་གར་ལྡེ་ར་ལྡུན་དུ་ས་སྐྱའི་ཁྲི་འཛིན་རིན་པོ་ཆེ་ཆིབས་བསྒྱུར་དང་བཅས་གནང་འདུག་ག་རེ་བྱུང་བ་རེད། ག་རེ་མཚོན་གྱི་ཡོད་རེད། ག་འདྲས་བྱུང་གི་ཡོད་རེད། ང་ཚོས་ས་སྐྱའི་མཐོ་སློབ་ཀྱི་སློབ་སྤྱི་བདེ་ཆེན་དབང་མོ་ལགས་སི་ཀའིབ་ཐོག་གདན་འདྲེན་ཞུས་ནས་སྐར་མ་15འི་ལེ་ཚན་འདིའི་ཐོག་ལྷན་རྒྱས་མཁྱེན་རྟོགས་ཞུ་རྒྱུ་ཡིན། སློབ་སྤྱི་ཆོས་ལགས་ཀྱིས་ཨ་རིའི་རླུང་འཕྲིན་ཁང་གི་བཀའ་འདྲི་ལ་ཞལ་བཞེས་གནང་བར་ཐུགས་རྗེ་ཆེ་གནང་། ཕྱི་ཟླ་11གི་ཚེས་13ལ་བཙུན་མ་བདུན་ལ་བཀའ་བཅུ་པའི་བསླབ་པ་མཐར་སོན་གྱི་ཕྱག་འཁྱེར་འབུལ་བཞེས་གནང་འདུག་བཀའ་བཅུ་པའི་ཕྱག་འཁྱེར་ཞུས་ན་ག་རེ་རེད་ལ། མཛད་སྒོ་འདིའི་ལོ་རྒྱུས་ཀྱི་ཐད་ནས་ག་འདྲས་ཅིག་ཆགས་ཀྱི་ཡོད་རེད། ག་རེ་མཚོན་གྱི་ཡོད་རེད། ཐོག་མ་དེ་ལ་ཨ་རིའི་རླུང་འཕྲིན་ཁང་གསན་གཟིགས་གནང་མཁན་ཐམས་ཅད་ལ་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཨ་ནི་ད་ལྟ་འདི་བཀའ་འདྲི་གནང་བ་ནང་བཞིན་རེད། བསླབ་པ་མཐར་སོན་པ་བཀའ་བཅུ་པའི་གི་ཕྱག་འཁྱེར་དེ་ག་རེ་རེད་གསུངས་པ་རེད། ང་རང་ཚོ་དེ་བཙུན་མའི་ས་སྐྱ་མཐོ་སློབ་ཏུ་སློབ་གཉེར་བ་ཞིག་ལོ་8རིང་ག་ལ་ཡ་ནང་དོན་རིག་པ་ཨ་ནི་གསན་བསམ་གནང་ནས་ཨ་ནི་གྲུབ་འབྲས་ཐོན་པའི་གི་འདི་ཕྱག་འཁྱེར་རེད་ཞུ་ཡ་ཡིན། ད་འདི་ལོ་རྒྱུས་ཐོག་ནས་དཔེ་མི་སྲིད་གལ་ཆེན་པོ་ཆགས་ཡ་གཅིག་ག་རེ་ཡིན་ཟེར་ན། ད་ལྟ་བར་དུ་ཨ་ནི་བཙུན་མ་ས་སྐྱའི་བཙུན་མའི་གི་ཨ་ནི་སྡེ་ཚན་ཁོངས་ལ་ཡ་ཨ་ནི་དེ་འདྲའི་གི་ད་ལམ་ལུགས་དང་མཐུན་པའི་གི་ཕྱག་འཁྱེར་དུ་ཕུལ་ཡ་དེ་ཐེངས་མ་དང་པོ་བྱས། ཨ་ནི་མ་འོངས་པ་ལ་ཡ་ད་འདི་དང་འདི་འདྲ་བའི་བཙུན་མ་སུ་དང་སུ་ཕེབས་ཀྱི་ནས་འདི་ལམ་ཁ་དེ་འདྲ་ཅིག་ད་སྒོ་ཕྱེ་ཚར་བ་སོང་ཙང་དེ་སྒང་ལ་ཤར་རྒྱག་དུ་ཕེབས་ཆོག་ཆོག་ཡོད་པ་དེ་དུ་ད་གལ་ཆེན་པོ་ཅིག་ཏུ་ཆགས་ཀྱི་ཡོད་ཟེར་ལབ། གྲུབ་འབྲས་ཆེན་པོ་མངོན་འགྱུར་འདི་འདྲ་སྐབས་ལ་ཕོ་བྲང་དང་མཐོ་སློབ་ཀྱི་བསྟན་པའི་སྦྱིན་བདག་ཐབས་ཤེས་ཞུ་གནང་མཁན་བོད་པའི་བཙུན་མའི་ལས་གཞི་ཞུ་བ་བཀའ་ཟུར་རིན་ཆེན་མཁའ་འགྲོ་ལགས་དང་ཨེ་ལི་ཛ་བེད་ནེ་པར་རྣམ་གཉིས་ཀྱིས་དབུ་ཁྲིད་པའི་ལས་ཁུངས་མཁན་རིན་པོ་ཆེ་རྒྱ་མཚོ་ལགས་དང་ཨ་ནི་དགེ་ལས་སློབ་ཕྲུག་ཆོས་སྡེ་ཡོངས་ལ་ང་ཚོས་དགའ་བསུ་དང་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། བཙུན་མ་རྣམ་པ་ལ་ཕྱག་འཁྱེར་གནང་ཡུལ་དེ་རྒྱ་གར་ལྡེ་ར་ལྡུན་མན་ཌུ་ཝ་ལ་ལ་2009ལ་དབུ་འབྱེད་གནང་པའི་ས་སྐྱའི་བཙུན་མའི་མཐོ་སློབ་དང་གནང་རེད་པ། ད་90 གོ་གྲངས་ཅིག་ལ་བཙུན་མ་ཁྱུ་གཅིག་བོད་ནས་རྒྱ་གར་ལ་ས་སྐྱའི་གདན་ས་ལ་བཅར་དུས་ཙམ་པ། ས་སྐྱའི་ཁྲི་འཛིན་44པ་མཆོག་གིས་ཀླུ་ལྡིང་རིན་པོ་ཆེས་ཕུལ་བའི་ས་ཆ་གཅིག་གི་སྟེང་ལ། བཙུན་མའི་དགོན་པ་ཕྱག་བཏབ། 98ཀྱི་ལོ་ལ་དབུ་འབྱེད་གནང་རྗེས་ལ་བལ་ཡུལ་དང་ལ་དྭགས་དུ་བ་ལ་ཡ་བཙུན་མའི་དགོན་པ་འཕེལ་རྒྱས་བྱུང་ཡོད་ནའི་ལས་བཙུན་མའི་དགོན་པ་ཡོད་བཞིན་དུ། 2009 ལོ་ལ་ས་སྐྱའི་བཙུན་མའི་བཤད་གྲྭ་བཙུན་མའི་མཐོ་སློབ་དབུ་འབྱེད་གནང་པའི་རྐྱེན་དང་དགོས་པ་རྒྱུ་མཚན་ག་འདྲས་རེད་ལ། ལགས་སོ། ད་རྩ་བའི་སྤྱི་ཡོངས་ཀྱི་༸གོང་ས་༸སྐྱབས་མགོན་ཆེན་པོའི་ཨ་ནི་ཡང་སེ་ཡང་སེ་ད་བཀའ་སློབ་ཕེབས་དང་ཕེབས་བཞིན་པ་དེ་ལ་ཡང་བཙུན་མ་དེ་ཚོ་ཨ་ནི་དེང་སང་གི་དུས་དང་བསྟུན་ནས་ནང་དོན་རིག་པ་ངེས་པར་དུ་གསན་བསམ་གནང་དགོས་རེད་ཟེར་ཏེ་ཡང་ཡང་བཀའ་ཕེབས་ཀྱི་ཡོད་པ་བྱས། བཀའ་ཕེབས་ཀྱི་ཡོད་པ་དང་ཨ་ནི་དེ་ལ་ཡང་ཨ་ནི་ས་སྐྱ་གོང་མ་ཁྲི་ཆེན་རིན་པོ་ཆེ་ཡིས་ཨ་ནི་དགོངས་བཞེས་གཟིགས་པ་ཆེན་པོ་གནང་ནས་ཨ་ནི་རྩ་བའི་ང་ཚོ་ད་ལྟ་དེ་ཡོད་སའི་གི་བཙུན་མའི་མཐོ་སློབ་དེ་ཐོག་མ་ཨ་ནི་སྒྲུབ་ཁང་ཡིན་པ་བྱས། འདི་སྒྲུབ་ཁང་ཡིན་པའི་སྐབས་སུ་ནས་བྱས་ནས་ཕལ་ཆེར་ལོ་10 རྗེས་ལ་འདི་སྒྲུབ་པ་གནང་མཁན་གྱི་སྐུ་མཚམས་པ་མང་ཆེ་ཅིག་སོ་སོའི་སྒྲུབ་པ་འདི་ཚར་བ་སོང་ཙང་ཕྱི་ལོགས་ལ་ཕེབས་སོང་ཙང་འདི་ནང་ལ་ཡ་ཅེ་དང་ད་གྲྭ་ཤག་དང་ལྷ་ཁང་ཆ་ཚང་ཅིག་ཨ་ནི་མཁན་རིན་པོ་ཆེ་ཨ་ནི་གོང་མ་ཁྲི་ཆེན་རིན་པོ་ཆེ་འདི་ཆ་ཚང་ཞིག་ཡར་ཕུལ་འདུག་བ། ཨ་ནི་གོང་མ་ཁྲི་ཆེན་རིན་པོ་ཆེ་གིས་ཁོང་རང་གི་གཟིགས་པ་ཆེན་པོའི་ངོས་ནས་ཨ་ནི་འདི་ས་ཆ་དེ་ག་རང་ལ་ཡ་བཙུན་མ་འདི་ཚོ་ལ་ཡ་ཨ་ནི་གསན་བསམ་གནང་ཡ་གི་ཆེད་དུ་ལ་ཡ་ཨ་ནི་བཙུན་མའི་བཤད་གྲྭ་ཅིག་ཏུ་དབུ་འཛུགས་གནང་གནང་ཟེར་དུས་བཀའ་སློབ་ཕེབས་ཤག་འདི་བཀའ་སློབ་དེ་འདྲ་ཕེབས་པ་ནང་བཞིན་བྱས་ནས་ཨ་ནི་བོད་ཀྱི་བཙུན་མའི་ལས་འཆར་ལ་ཡ་ཨ་ནི་རོགས་མགོན་ཞུས་པ་བྱས། ཨ་ནི་དེ་དུས་ནས་བྱས་ནས་ད་ལྟ་བོད་ཀྱི་བཙུན་མའི་ལས་འཆར་གྱི་ལྕམ་སྐུ་ཞབས་རིན་ཆེན་མཁའ་འགྲོ་ལགས་དང་ཨ་ནི་མེ་ཌམ་ཨེ་ལི་ཛ་བེད་བེད་ཛི་ལགས་དང་ད་ལྟའི་ཆ་ལ་ཡ་ཨ་ནི་ལྕམ་སྣང་ས་ཆོས་སྒྲོན་ལགས་ཁོང་རྣམ་པས་ཀྱིས་ཨ་ནི་མུ་མཐུད་ནས་དུ་རོགས་རམ་དུ་གནང་བཞིན་པ་རེད། ས་སྐྱའི་གྲུབ་མཐའ་བོད་རང་ནས་དར་ནས་ད་མི་ལོ་སྟོང་ཕྲག་གཅིག་འགྲོ་འགྲོ་ཡོད་པ་འདི་དེང་སང་འཛམ་བུ་གླིང་ཁྱོན་དུ་བོད་བརྒྱུད་ནང་བསྟན་གྱི་ཆ་ཤས་གཞན་ལྟར་ཁྱབ་པའི་ཆོས་སྡེའི་ཁོངས་སུ་མཁས་པ་དེ་བཞིན་གཤེགས་པ་མང་པོ་བྱུང་། རྗེ་བཙུན་མ་མང་པོ་བྱུང་ཡོད་རེད། བཙུན་མ་རྣམ་པའི་སློབ་གཉེར་དང་སྒྲུབ་པ་ཉམས་ལེན་རྟོགས་པ་སོགས་ཀྱི་ཐད་ལ་མཐོ་སློབ་ཕྱག་མ་བཏབ་པའི་གོང་དང་ཨ་ནི་མཐོ་སློབ་བཙུགས་གནང་པའི་རྗེས་ལ་ཁྱད་པར་ག་འདྲས་ཅིག་བྱུང་གི་ཡོད་རེད། མཐོ་སློབ་ཀྱི་སློབ་གཉེར་དེ་གལ་ཆེ་ལོས་ག་འདྲས་ཅིག་ཆགས་ཀྱི་ཡོད་རེད། ལགས་སོ། ད་སྤྱི་བཏང་ནས་མཐོ་སློབ་ཕྱག་མ་བཏབ་པའི་གོང་ལ་ཡ་སྤྱི་བཏང་ནས་ད་གནའ་སྔ་མོ་ནས་བོད་ལ་ས་སྐྱ་ཡི་ནི་བསྟན་པ་དེ་ནང་ལ་ལྷག་པར་ཅན་དུ་ནི་རྗེ་བཙུན་མ་མང་པོ་ཅིག་ཏུ་ རྟོགས་པ་མཐོ་པོ་དང་གྲུབ་པའི་གོ་འཕང་མཐོ་པོ་ཕེབས་པ་དེ་འདྲས་མང་པོ་ཅིག་བྱུང་བ་དེ་དུས་རྒྱུན་ང་རང་ཚོ་ལོ་རྒྱུས་ནང་ལ་མཇལ་ཡོད་པ་བྱས། ཡིན་ན་ཡང་ད་དེ་རིང་ཁ་སང་གི་དུས་ཚོད་ལ་ཡ། དུས་ཚོད་ཀྱི་དགོས་མཁོ་ལ་བལྟོས་ནས་ཨ་ནི་ངེས་པར་དུ་སློབ་སྦྱོང་གི་བརྒྱུད་རིམ་ཡིག་རྒྱུགས་ཀྱི་ལམ་ལུགས་ནས་འདུག་གཏན་འབེབས་བྱེད་དགོས་པ་དང་། འདི་ཡང་སྤྱི་ཚོགས་ནང་མར་འགྲོ་དུས་སྐབས་སུ་ངས་གཅིག་ཤེས་ཀྱི་ཡོད། གཉིས་ཤེས་ཀྱི་ཡོད། གསུམ་ཤེས་ཀྱི་ཡོད་ཟེར་ན་ནི་ཡ་བྱེད་ཀྱི་མེད་པ་སོང་ཙང་། འདི་ལ་ཡང་ལག་ཁྱེར་ཅིག་ངེས་པར་དུ་སྟོན་དགོས་ཡོད། ད་དེང་སང་དུས་ཚོད་དགོས་མཁོ་རེད་པ་སོང་ཙང་དེ་འདྲའི་ལ་བསྟུན་བྱས་ནས་ནི་བཤད་གྲྭ་གི་ངོ་བོ་ལ་ཡིག་རྒྱུགས་ཀྱི་ལམ་ལུགས་ནས་འདུག་གཏན་འབེབས་གནང་བ་ཅིག་འདུག་ཟེར་བྱས། གནའ་སྔ་མོ་ཡིན་ན། དེ་འདྲའི་གི་དགོས་མཁོ་གང་ཡང་མེད་པ་སོང་ཙང་སོ་སོ་སོ་ཡི་ཉམས་ལེན་འདི་གཙོ་བོ་བྱས་ནས་སོ་སོ་ཡི་ད་དབང་ལུང་མན་ངག་ཁྲིད་དེ་ཚོ་ག་བ་ནས་ཞུ་དགོས་ནས་དེ་ཞུས་བྱས་ནས་སོ་སོ་སྒེར་གྱི་ཉམས་ལེན་ལ་གཙོ་བོ་ཅིག་གནང་གི་ཡོད་ས་རེད། བོད་པའི་བུད་མེད་ད་བོད་པ་ཙམ་མ་ཟད་མི་སུ་ཡིན་ནའི་རེད། ལུས་རྟེན་བུད་མེད་ཅིག་ཡོད་པ་ཡིན་ན་ལུས་རྟེན་བུད་མེད་ཡིན་པའི་རྐྱེན་གྱིས་དང་ཡང་སོ་སོ་འཚོ་སའི་སྤྱི་པའི་སྤྱི་ཚོགས་འདིའི་གནས་སྟངས་འདྲ་པོ་འདྲ་གི་ནི་བུད་མེད་ཅིག་མྱང་འདས་ཀྱི་དོན་གཉེར་གནང་འདོད་ཡོད་པ་དང་ཐར་ལམ་ལ་ཞུགས་རྗེས་རབ་ཏུ་བྱུང་འདོད་ཡོད་ན་དཀའ་ངལ་ཁྱད་གསོད་གནང་དགོས་ཡ་དེ་འདྲའི་ག་འདྲའི་རབ་འདྲ་ཡོད་རེད། ད་གཙོ་བོ་ད་སོ་སོ་སྒེར་གྱི་ཉམས་ལེན་ཡིན་པ་ཡིན་ན་ནི་ད་དཀའ་ངལ་དེ་ད་མུ་མཐུད་ནས་སློབ་སྦྱོང་བྱས་དེ་རེད་པ་ལ། ད་ཕྱི་ཡི་དཀའ་ངལ་དེ་ནི་ད་མཐུན་རྐྱེན་བྱུང་མ་བྱུང་རེད། དགེ་བའི་བཤེས་གཉེན་དེ་ད་དེ་འདྲ་ཅིག་དགེ་བའི་བཤེས་གཉེན་ཡང་དག་ཅིག་འཕྲད་དང་མ་འཕྲད་དང་དེ་འདྲའི་ཐོག་ནས་ཆགས་ཀྱི་ཡོད། དེ་ནས་ནང་ལོགས་ལ་སོ་སོ་རང་ངོས་ནས་མུ་མཐུད་ནས་ནི་བཙུན་པ་ཨ་ནི་དེ་བརྩོན་འགྲུས་དེ་ཆུ་བོའི་རྒྱུན་ནང་བཞིན་བསྟེན་ནས་ཨ་ནི་འདུག་སེ་བྱས་ཅིག་ཆགས་ཀྱི་ཡོད་རེད། ད་དེ་ལ་ཡ་དཀའ་ངལ་གདོང་ལེན་བྱེད་དགོས་དེ་ད་རྒྱུན་དུ་ནས་ད་བརྩོན་འགྲུས་བསྟེན་ཡ་དེ་རེད་འདུག་བསམ་གི་འདུག་ད་དེ་བོད་པའི་གི་བུད་མེད་གཅིག་པོ་མ་རེད། ད་མི་རིགས་སུ་དང་སུ་ཡིན་ནའི་རེད། བྱ་བ་ག་རེ་གལ་ཆེན་པོ་ཞིག་བརྩམས་དགོས་ན་འདི་མུ་མཐུད་ནས་འདུག་སེ་བྱེད་དགོས་ཆགས་ཀྱི་ཡོད་རེད་པ་ལ། ད་དེ་དམིགས་བསལ་གྱི་ད་ནང་དོན་རིག་པ་རང་སློབ་སྦྱོང་བྱེད་ཡ་ལ་ཡ་ད་ཆ་རྐྱེན་འདི་ངེས་པར་དུ་མཁོ་དགོས་རེད། ད་འདི་དེང་ཁ་སང་དུས་ཚོད་ལ་ད་ཆོས་སྡེ་ཁག་ག་བ་ནས་དེ་འདྲས་ཀྱི་ད་ཆ་རྐྱེན་ཅིག་དུ་བསྐྲུན་གྱི་ཡོད་རེད་ལའང་ཡོད་བསྡད་པ་རེད་ལའང་། ས་སྐྱའི་དགོན་སྡེ་དང་བཤད་གྲྭ་བཙུན་མའི་དགོན་པ་བཤད་གྲྭ་སོགས་བོད་མདོ་དབུས་ཁམས་གསུམ་ལ་ཡོད་པ་དང་། ཨ་ནི་ལྷན་རྒྱས་ཕྱི་ལོགས་ལ་ཡོད་པ་རྣམ་པའི་བར་འབྲེལ་བ་ག་འདྲ་ཡོད་རྣམ་པས། ད་བོད་ལ་ང་ཚོ་ད་ཆབ་སྲིད་ཀྱི་ཐོག་ནས་ད་རྒྱ་མིའི་དཀའ་ངལ་ཅིག་ད་ཡོད་དང་ཡོད་བཞིན་པ་སོང་ཙང་། ང་ཚོ་འབྲེལ་བ་དེ་ཁོ་ཚོ་ཕ་ནས་ཡང་དེ་ཚོ་འབྲེལ་བ་གང་ཡང་གནང་ཐུབ་ཀྱི་ཡོད་མ་རེད། ང་ཚོ་ཡང་དེ་ནས་ཕར་འབྲེལ་བ་གང་ཡང་ཞུ་ཐུབ་ཀྱི་མི་འདུག་བོད་རྒྱ་ནག་གིས་བཙན་འཛུལ་མུ་མཐུད་བྱས་བྱེད་ཀྱི་ཡོད་དུས། ད་བོད་ནང་ལོགས་ལ་ཉམས་པ་འདི་རྒྱ་གར་རང་དབང་ལུང་པའི་ནང་ལ་མི་ཉམས་གོང་འཕེལ་གནང་ས་ས་སྐྱའི་བཙུན་མའི་མཐོ་སློབ་རྒྱ་གར་ད་ལྟ་ལྡེ་ར་ལྡུན་ལ་ཡོད་པ་དེ་ག་རེ་བསླབ་གནང་གི་ཡོད་རེད་བཀའ་འདྲི་ཞུ་དུས་ཙམ་པ་གཞུང་ཆེན་བསླབ་གནང་གི་ཡོད་རེད། གཞུང་ཆེན་པོ་བསླབ་གནང་གི་ཡོད་རེད་བཀའ་གནང་གི་འདུག་གཞུང་ཆེན་པོ་ཟེར་ན་ག་རེ་རེད། ཨ་ནི་ཕ་གིའི་ལོ་15འི་རིང་གི་བསླབ་གཞི་ག་འདྲས་རེད། ངོ་སྤྲོད་ཞིག་གནང་དང་། རྩ་བའི་གཞུང་ཆེན་གཞུང་ཆེན་ཟེར་དུས་ནི་ད་མ་ཡོངས་སུ་གྲགས་དེ་རེད་བ། རི་བོ་དགེ་ལྡན་པའི་ཕྱོགས་ལ་ཡིན་ན་གཞུང་ཆེན་དེ་གཞུང་ཆེན་བཀའ་པོད་ལྔ་གསུང་གི་ཡོད་རེད། ནི་ད་ལྟ་ང་རང་ཚོ་ས་སྐྱའི་ཕྱོགས་ལ་ཡིན་ན་གཞུང་ཆེན་བཀའ་པོད་ལྔ་སྒང་ལ་ནི་སྡོམ་གསུམ་རབ་དབྱེ་དུ་གནས་གནང་གི་ཡོད་རེད། ད་གཞུང་ཆེན་བཀའ་པོད་ལྔ་གསུང་སྐབས་སུ་ད་ནི་ཕར་ཕྱིན་དང་ཚད་མ་དང་དབུ་མ་དང་འདུལ་བ་དང་མངོན་པ་དང་དེ་འདྲ་ཟེར་དུ་བརྩི་གནང་གི་ཡོད་རེད། དེ་ཡང་ད་སྡོམ་གསུམ་རབ་དབྱེ་གནས་པ་ན་གཞུང་ཆེན་བཀའ་པོད་དྲུག་ཤར་བ། ད་ཡིན་ནའི་ང་རང་ཚོ་དེ་ལོ་རིམ་གཞི་བཟུང་བྱས་པ་ན་ལོ་རིམ་དང་པོ་ལ་ཡ་ནི་སློབ་ཚན་དེ་སྤྱོད་འཇུག་དང་དབུ་མ་བཞི་བརྒྱ་བར་དུ་ཁྲིད་གནང་གི་ཡོད་རེད། ལོ་རིམ་གཉིས་པ་ལ་ཡ་ཚད་མ་རིགས་གཏེར་དང་ཚད་མ་རིགས་པའི་གསལ་བྱེད་དུ་ཁྲིད་བྱས། ལོ་རིམ་གསུམ་པ་ལ་ཡ་དབུ་མ་རྩ་བ་ཤེས་རབ་དང་དབུ་མ་འཇུག་པ། ལོ་རིམ་བཞི་པ་དེ་ལ་ཡ་འཇུག་པ་དཀའ་འགྲེལ་དང་དབུ་མ་སྤྱི་དོན། ལོ་རིམ་ལྔ་པ་ལ་ཡ་ཤེར་ཕྱིན་མངོན་རྟོགས་རྒྱན་དང་ཚིག་དོན་རབ་གསལ། ལོ་རིམ་དྲུག་པ་ལ་ཡ་ཡུམ་དོན་རབ་གསལ་དང་སྦས་དོན་ཟབ་མོ། ལོ་རིམ་བདུན་པ་ལ་ཡ་མངོན་པ་མཛོད་དང་མངོན་པ་ཀུན་བཏུས། ལོ་རིམ་བརྒྱད་པ་ལ་ཡ་ཚད་མ་རྣམ་འགྲེལ་དུ་ཁྲིད་ཡོད་པ་རེད། ད་དེ་ཉེ་ཆར་རང་ད་ལྟ་ལོ་རིམ་བརྒྱད་པ་ཐོན་པ་ཡི་གི་བཙུན་མ་ཁག་ཅིག་ལ་ཡ་ནི་བཀའ་བཅུ་པའི་དུ་ཕྱག་འཁྱེར་དུ་ཕུལ་བ་ད་ལྟ་ཉེ་ཆར་རང་ཕུལ་བྱུང་བ་རེད། དེ་ནས་ལོ་རིམ་དགུ་པ་དང་10པ་དུ་ཚར་བ་ཡིན་ན་ཨ་ནི་དེ་ལ་ཡ་སློབ་དཔོན་གྱི་ཕྱག་འཁྱེར་དུ་འབུལ་ཡས་བྱས། དེ་ནས་ལོ་རིམ་11་12ལ་ཡ་ཨ་ནི་མདོ་ཡི་རབ་འབྱམས་པ་རབ་འབྱམས་པའི་ཕྱག་འཁྱེར་དུ་ཕུལ་ཡས་བྱས། དེ་ནས་ལོ་རིམ་13་14ལོ་གཉིས་རིང་ལ་ཡ་མུ་མཐུད་ནས་སྔགས་ཀྱི་ཐོག་ལ་ཡ་ཨ་ནི་གསན་བསམ་གནང་བ་ཡིན་ན་ལོ་རིམ་14པ་ཚར་ནས་ནི་སྔགས་རམས་པ་ཞིག་ཏུ་ཟིན་ནས་ཕྱག་འཁྱེར་ཕུལ་ཡས་བྱས། དེའི་རྗེས་ལ་ཡ་ལོ་གཅིག་རིང་ལ་ཡ་སྐུ་མཚམས་བཞུགས་རྒྱུ་བྱས། སྐུ་མཚམས་བཞུགས་ཡས་དེ་ཡང་ཨ་ནི་ཡང་ན་ནཱ་རོ་མཁའ་སྤྱོད་མ། ཡང་ན་ཨ་ནི་རྒྱ་ཡུམ་མ་མ་གཅིག་གང་རུང་ཞིག་ཨ་ནི་སྐུ་མཚམས་བཞུགས་བྱས་ནས་ཨ་ནི་ལོ་15པ་ཚར་ནས་ལོ་16པ་དེ་ལ་ཡ་ཨ་ནི་དགེ་བཤེས་མ་ཡི་དུ་ཕྱག་འཁྱེར་ཕུལ་ཡས་བྱས། ད་དེ་ཡི་ས་སྐྱའི་རང་གི་ཐུན་མོང་མ་ཡིན་པ་དེ་ག་རེ་བྱེད་དགོས་ཟེར་ན་བཤད་སྒྲུབ་ཟུང་ལྡན། བཤད་པ་དང་སྒྲུབ་པ་ཨ་ནི་ཟུང་འབྲེལ་གྱི་ཐོག་ནས་འདུག་ནམ་རྒྱུན་ནས་གསུང་མཁན་ཞིག་ཡོད་རེད། དེ་འདྲ་གནང་གི་ཡོད་རེད། ད་འདི་ད་ལན་འདི་འདྲ་ཟེར་ནས་ཨ་ནི་དགེ་བཤེས་མ་གི་ཐོན་དུས་སྐབས་སུ་ལ་བཤད་སྒྲུབ་ཟུང་འབྲེལ་ཐོག་ནས་འདུག་གསན་བསམ་གནང་བ་ཅིག་ཆགས་ཀྱི་ཡོད་རེད་འདུག་ཞུ་ཡ་ཡིན་ནའོ། ངས་ང་ཚོའི་དེ་རིང་སྐུ་མགྲོན་སློབ་སྤྱི་ཆོས་ལགས་བདེ་ཆེན་དབང་མོ་ལགས་ངོ་སྤྲོད་མདོར་བསྡུས་ཅིག་ཞུས་ན། ཁོང་1981གི་ལོ་ལ་རྒྱ་གར་ནང་དུ་བོད་པའི་བཙན་བྱོལ་གཞིས་ཆགས་བསྟན་འཛིན་སྒང་ལ་སློབ་གྲྭའི་དགེ་རྒན་བཟའ་ཚང་ཞིག་ལ་འཁྲུངས། ཨ་ནི་ཆུང་དུས་ནས་ཝཱ་ར་ཎ་སི་ལ་བོད་ཡིག་གི་བསླབ་གཞི་ཡོད་རེད། གསན་དུས་ཝཱ་ར་ཎ་སི་ལ་འཐེན་འདོད་ཡོད་པ་བྱས། ཆེན་པོ་ཆགས་དུས་ད་ག་རང་མངོན་འགྱུར་གནང་ཐུབ་པ་གནང་། དེ་ནས་ཝཱ་ར་ཎ་སི་ལ་ནང་ཆོས་འཛིན་གྲྭ་ཁྲིད་པའི་སྐབས་ལ་ཐར་ལམ་དང་མྱང་འདས་ལ་དང་བ་དེ་བས་ཤུགས་ཆེ་རུ་ཕྱིན། འཇུག་སྒོ་ས་སྐྱ་ལ་ལམ་འབྲས་ཀྱི་དབང་ཅིག་ཞུ་ག་བཅར་གནང་དུས་རབ་ཏུ་བྱུང་རྒྱུ་ཐག་བཅད་གནང་། ཡིན་ནའི་ཝཱ་ར་ཎ་སི་ལ་ཚུར་རང་འཇགས་ལོག་ཕེབས་བྱས། ཝཱ་ར་ཎ་སི་གི་Acharya་དང་Master of Philosophy་བཅས་གནང་། ཆ་ཚང་2009ལ་ཚར་གནང་། 2009ནས་བྱས་བྱས་ད་ལྟ་བར་དུ་ས་སྐྱའི་བཙུན་མའི་མཐོ་སློབ་ཀྱི་སློབ་སྤྱི་གནང་གི་ཡོད་རེད། ཆོས་ལགས་དགུང་ལོ་ཆུང་ཆུང་དེ་འདྲས་ཅིག་ལ་རྒྱ་གར་རང་དབང་ལུང་པའི་ནང་ལ་ཡ་ཟང་ཟིང་གི་ཁྲོད་ལ་དེང་དུས་ཀྱི་ཁོར་ཡུག་ཅིག་ནང་བཞུགས་པའི་སྐབས་ལ་ལམ་དེ་འདྲས་ཅིག་བདམས་གནང་མཁན་ཅིག་ལ་བཀའ་འདྲི་ཞུ་ཡ་ལ། བོད་པའི་མི་རྒྱུད་ལ་ཡ་འཁྲུངས་དུས་ཨ་ནི་བུ་མོ་ཅིག་ཡིན་པའི་ཆ་ནས། དཀའ་ངལ་ཡང་མི་རིགས་གཞན་དང་མ་འདྲ་བའི་དཀའ་ངལ་ག་རེ་འདུག་གས། ཡང་ཁེ་ཕན་ག་རེ་འདུག་གས། མི་རིགས་གཞན་དང་སོ་སོ་བསྡུར་ན། ལགས་སོ། ད་དཀའ་ངལ་ཅིག་དང་ཁེ་ཕན་ཅིག་གཉིས་ཆ་བཀའ་འདྲི་གནང་སོང་བ། ད་དཀའ་ངལ་འདི་ང་ཚོ་བོད་པའི་གི་ཨ་ནི་བུད་མེད་ཚོ་ལ་དཀའ་ངལ་ཅིག་ག་རེ་ཡོད་ཞུས་པ་ན། བོད་པའི་བུད་མེད་འདི་ཚོ་ཁུག་མེད་ཞུ་ཡས་ཅིག་ཡོད་རེད་ལ། ད་འདི་ང་ཚོ་དཀའ་ངལ་ཆེན་པོ་རེད་ཤག་ད་འདི་དཀའ་ངལ་འདི་མི་ཐོག་འདི་རེད་མི་འདུག་མི་ཐོག་སྔ་མ་རེད་མི་འདུག་མི་ཐོག་མང་པོ་ཅིག་བརྒྱུད་ནས་འདུག་ཕེབས་པ་སོང་ཙང་། ཨ་ནི་བོད་པའི་བུད་མེད་མང་ཅིག་ཁུག་ནས་བཞུགས་ཡོད་སོང་ཙང་། ཨ་ནི་མང་པོ་ཅིག་གིས་ད་ནད་ཤག་ཤག་བརྩིས་ནས་འདུག་སྣང་མེད་ལ་འདུག་ལྷག་པ་ཅིག་ཡིན་ས་རེད་ཟེར་ནམ་རྒྱུན་དྲན་གྱི་ཡོད་རེད་བ། ང་རང་ཚོ་ལྷག་པར་བྱུང་དུས་ད་ལྟ་ང་ཚོ་བཙན་བྱོལ་ལ་ཡ་༸གོང་ས་མཆོག་གི་ཐུགས་རྗེ་བཀའ་དྲིན་ལ་བོད་ཀྱི་ཨ་ནི་སློབ་ཕྲུག་བུ་དང་བུ་མོ་ཁྱད་མེད་རེད་སོང་ཙང་། དེ་འདྲའི་ཐོག་ནས་ག་ཟེར་དགོས་རེད། ད་སློབ་སྦྱོང་གི་བརྒྱུད་རིམ་ནང་ལོགས་ལ་ཡ་ཕེབས་དུས་སྐབས་སུ་ནས་ཁྱད་མེད་ཐོག་ནས་འདུག་ཕེབས་ཀྱི་ཡོད་པ་བྱས། ཁེ་ཕན་ནི་ག་རེ་རེད་ཞུས་པ་ན། བོད་པ་ཡིན་པ་ཆ་ནས་བོད་སྐད་ཀྱི་ཐོག་ནས་ང་ཚོ་དཀའ་ངལ་རེད། ད་ཆུང་ཆུང་ནས་བོད་ཡིག་སྦྱང་བ་སོང་ཙང་དཀའ་ངལ་འཕྲད་ཀྱི་ཡོད་མ་རེད། མེད་དུས་སྐབས་སུ་ལ་ནང་དོན་རིག་པ་ཐོག་ལ་ཡ་སོ་སོ་དོ་སྣང་བྱས་པ་ན། ཨ་ནི་བརྗོད་བྱ་དེ་ག་རང་ལ་བསམ་བློ་བཏང་ཡ་མ་གཏོགས་སྐད་ཀྱི་ཐོག་ནས་དཀའ་ངལ་དམིགས་བསལ་ཅིག་གང་ཡང་ཐོས་པ་ཅིག་རྒྱག་དགོས་མ་རེད་བ། ད་མི་རིགས་གཞན་པ་འདྲ་བོ་ཞིག་ན་ནང་ཆོས་དེ་རིང་ཁ་སང་ད་༸གོང་ས་མཆོག་མཛད་འཕྲིན་དཔེ་མི་སྲིད་རྒྱས་ཀྱི་ཡོད་སོང་ཙང་། མང་པོ་ཅིག་ནང་ཆོས་སྦྱང་ཡ་གི་འདོད་པ་དང་འདུན་པ་ཞེ་པོ་ཅིག་ཡོད་རེད་དེ། སྐད་ཀྱི་ཐོག་ནས་དཀའ་ངལ་འཕྲད་ཀྱི་ཡོད་རེད། ད་ང་རང་ཚོ་བོད་པའི་མི་རིགས་སུ་གྱུར་པའི་གི་རི་བོ་ཧི་མ་ལ་ཡ་ནས་མཚོན་པའི་སུ་དང་སུ་ནས་བོད་པའི་གི་སྐད་ཡིག་སྦྱང་མྱོང་ཡོད་ན་དེ་དཀའ་ངལ་འཕྲད་ཀྱི་མེད་པ་སོང་ཙང་། ནང་དོན་རིག་པ་ཡི་སློབ་སྦྱོང་བྱེད་ཡས་དེ་ནི་ལས་སླ་པོ་ཐོག་ནས། སོ་སོ་རང་གི་འདོད་པ་ཡོད་པ་ན་ཐར་ལམ་ཐར་པའི་ལམ་དང་འཇུག་ཡས་ལ་ཡང་དཀའ་ངལ་དེ་འདྲ་འཕྲད་ཀྱི་མེད་པ་བྱས། དེ་རིང་ཁ་སང་དུས་ཚོད་ལ་ཡང་secular ethics་ད་དེང་སང་མང་པོ་གསུང་གི་ཡོད་རེད་བ། གསུང་གི་ཡོད་པ་ནང་བཞིན་གྱི་འཛམ་གླིང་ནང་ལ་ཡང་འདི་ཁྱེར་ནས་ཡང་ཁྱེར་ལ་ཡང་སོ་སོ་ལ་དང་པོ་ཉིད་ནས་རྒྱུ་མ་སོང་ན། རྒྱུ་ནོར་ལོངས་སྤྱོད་མ་སོང་ན་ཆ་ཚང་ཅིག་ཡོད་པ་བྱས། དེ་སོ་སོ་ཉམས་སུ་བླངས། དེ་སོ་སོ་ཡོད་ནི་ལོངས་སུ་སྤྱད་ནས་སྤྱི་ཚོགས་ནང་ལ་ཞབས་འདེགས་ག་བ་ཞུ་ནས་ཞུ་ཆོག་ཆོག་ཅིག་འདུག་ཟེར་ནས་ངས་འདི་ཁེ་ཕན་ཆེན་པོ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་ནའང་། རྒྱ་གར་རང་དབང་ལུང་པའི་ནང་ལ་བཙུགས་གནང་བའི་ས་སྐྱའི་བཙུན་མའི་མཐོ་སློབ་ཀྱི་བོད་ཕྱི་ནང་གི་བུད་མེད་དང་། འབྱུང་འགྱུར་གྱི་བུད་མེད་དེ་ཙམ་མ་ཟད་འཛམ་བུ་གླིང་གང་སའི་བུད་མེད་ལ་ཁྱད་པར་དང་གོ་སྐབས་གསར་པ་ག་རེ་བསྐྲུན་གནང་གི་ཡོད་རེད། ཕོ་མོ་སྤྱི་པའི་སྤྱི་ཚོགས་ལ་ཁྱད་པར་ག་རེ་བྱུང་བཞིན་པ་རེད། ད་ནང་དོན་རིག་པ་སློབ་སྦྱོང་གནང་གི་ཡིན་ཟེར་དགོངས་ཀྱི་ཡོད་པ་ཡིན་ན། ཨ་ནི་བཙུན་མ་ཅིག་བྱས། བཙུན་མ་བྱས་ནས་ནང་དོན་རིག་པ་ཅིག་སྦྱང་གི་ཡིན་ཟེར་དགོངས་ཀྱི་ཡོད་ན། ཨ་ནི་དེ་འདྲའི་གི་ས་ཆ་ཅིག་དགོས་རེད་བ། སོང་དེ་འདྲའི་གི་ཆ་རྐྱེན་ཆ་ཚང་ཅིག་ལྡན་པ་ཅིག་དགོས་རེད་བ། སོང་འདི་ཆ་རྐྱེན་འདི་དེ་ནས་བསྐྲུན་གྱི་ཡོད་རེད་ཞུ་ཡིན། ད་རང་ཉིད་ནས་ནང་ཆོས་སྦྱང་ཡའི་འདོད་པ་ཡོད་པ་བྱས་ནས་ཁོར་ཡུག་ཅིག་འདི་ཞིག་མེད་པ་ན། ཨ་ནི་ག་ཟེར་དགོས་རེད། འདི་ཆ་ཚང་ཡོད་མ་རེད་བ། སོང་ཙང་དེ་འདྲའི་གི་ཐོག་ནས་ད་འདི་ལ་ཡ་དཔེར་ན་དུས་རྒྱུན་འདི་ནང་ལ་ཕེབས་མཁན་འདི་ཚོ་བཙུན་མ་འདི་ཚོ་སོ་སོ་རང་གི་འདོད་པ་ཡོད་པ་བྱས་ནས་ཕེབས་ཀྱི་ཡོད་རེད། ཕེབས་མཁན་ཤ་སྟག་རེད། ད་དེ་འདྲའི་གི་ཁོར་ཡུག་དགོས་མཁོ་ཡོད་པ་དེ་དེ་ནས་ཆ་རྐྱེན་སྤྲོད་བཞིན་རེད། བོད་པའི་གི་བུད་མེད་ནང་ཆོས་སྦྱང་གི་ཡིན་ཟེར་ནས་སུ་ཅིག་སུ་འདྲ་ཅིག་ནི་ཕེབས་འདོད་ཡོད་པ་ནས་ཕེབས་རོགས་གནང་ཞུ་ཡིན། ང་ཚོ་དེ་དམིགས་ཡུལ་དེ་གཙོ་བོ་དེ་ད་སོ་སོ་སྒེར་ངོས་ནས་ཉམས་ལེན་ག་རེ་བྱས་པ་ནས་ཡང་འདི་ལ་ཡ་ཐར་པ་ཐམས་ཅད་མཁྱེན་པའི་ལམ་ལ་འགྲོ་ཡ་དང་ནི། འདིའི་ཐོག་ལ་ཡང་ཉམས་ལེན་གནང་ཡ་དེ་སྒེར་གྱི་གནས་ཚུལ་བྱས་དེ་ཡོད་པ་བྱས། འདི་དང་མཉམ་དུ་ལ་ཡང་སྤྱི་ཚོགས་ནང་ལོགས་ལ་ཡང་དེ་ཁ་སང་སྤྱི་ཚོགས་ནང་ལོགས་ལ་ཡང་ནང་ཆོས་དང་མཉམ་དུ་ཡང་སྐད་ཡིག་བོད་སྐད་དང་དབྱིན་ཇིའི་སྐད་དང་དེ་ཚོ་ཅིག་དགོས་ཀྱི་ཡོད་རེད། འདི་དང་ཆ་མཚུངས་པའི་ཐོག་ནས་ཨ་ནི་འཕྲོད་བསྟེན་ཡང་དགོས་ཀྱི་ཡོད་རེད། སོང་ཙང་དེ་ཚོ་ཚང་མ་ཨ་ནི་ཡོད་པའི་ཐོག་ནས་སྤྱི་ཚོགས་ནང་ལ་ཨ་ནི་ཞབས་ཕྱི་ ཞབས་འདེགས་ག་འདྲ་ཅིག་ཞུ་དགོས་ནས་ཞུ་ཐུབ་ཡ་ཅིག་ཆགས་ཀྱི་རེད། རྒྱ་གར་ལྡེ་ར་ལྡུན་དུ་ཡོད་པའི་ས་སྐྱའི་བཙུན་མའི་མཐོ་སློབ་ཀྱིས་བུད་མེད་རྣམ་པ་ལ་གོ་སྐབས་དང་མཐུན་རྐྱེན་གསར་པ་བསྐྲུན་གནང་པའི་སྐོར་ལ། བཙུན་མའི་མཐོ་སློབ་ཀྱི་སློབ་སྤྱི་ཆོས་ལགས་བདེ་ཆེན་དབང་མོ་ལགས་ཀྱིས་ང་ཚོའི་ལས་རིམ་བུད་མེད་ཐོག་དེ་རིང་བཀའ་མོལ་གནང་བར་ཕེབས་པ་ལ་ཡང་ཐུགས་རྗེ་ཆེ་གནང་ཞུ་གི་ཡིན། ཨ་ནི་མ་འོངས་པར་ལེ་ཚན་གཞན་གྱི་ཐོག་ལ་ངོ་སྤྲོད་གནང་བར་ཡང་བསྐྱར་ཕེབས་རོགས་གནང་། ལགས་སོ། ཡིན་དང་ཡིན། ཐུགས་རྗེ་ཆེ། ལྷན་རྒྱས་རྣམ་པ་སྐུ་ཁམས་བཟང་།